ས་ཆ་ག་འདྲ་སྙིང་རྗེ་མོ་འདུག་ད། ཤ་ཏོ་དེ་ཚོ་སྙིང་རྗེ་མོ་འདུག་ཅི་ད། ད་ཚང་མ་ད་རིང་འཇོ་ལ་བ་བྱས་ན་པེ་ཤ་ལེན་འགྲོ་ད། ཆུ། ད་རིང་ང་ཚོ་ཐའི་ལེན་སླེབས་ད། ཐའི་ལེན་འདྲ་བོ་རེད་ད། ནི་ད་ཏིས་གུ་དུ། ཁ་ཐུག་སྐོར་ཆེ་གེ་ཆོས་ཆོས་རེད། དེ་ལ་འདི་རེད། བསམ་པ་གང་རེད། ཨ་བུ་ད་ཁོ་ཡོད། འདི་ས་ཆ་འདི་མིང་ལ་ཅི་ལབ་ཡོད་དེ། མིང་ཡིག་ཀིང་ཅི་ཁ་རེན་ཅི་ལབ་ཡོད་དེ་ཁོ་རེད། ཨ་འདི་རེད། ཁ་ལག་ད་འདི་ད། ང་ཚོ་རྒྱ་ཁ་ལག་ཟ་རེད། ཧ་ནི། གར་དང་འདི། ད་ཕག་ཤ་དང་ན་ཕག་ཤ། ཡ་ཡ། ཅི་མ་ཡིན་ད་ཡ། ཨ་ལུ་སིབ་སིབ་འདུག་ཨ་ལུ་སིབ་སིབ་ཡག་པོ་འདུག་ད། བེང་གིན་འདི་ཟ་ནི་ཁོ་ཏོ། བེང་གིན་ཤེས་ད་ཁོ་འདུག་ད། བེང་གིན་ང་ཡག་ད། བེང་གིན་མ་ང་ཁ་ཅིག་བེང་གིན་ནང་ལ་བཟོ་ཆོག་རེད། ནང་གི་འདི་ནང་ལ་མ་བཟོ་ཅི་ང་ད། རེད་རེད་རེད། ཁ་ལག་པད་མ་ལྟ་སྐོར་ད་ཡིན། རྒྱ་མི་ཁ་ལག་ཅང་ཅང་ཧོ་ཀོ་རེད་ཧ་འདི་སོ། ཧོ་ཀོ་རེད་རྐང་ཀོ་རེད། ཧོ་ཀོ་རེད་རྐང་ཀོ་རེད། ཧོ་ཀོ་ད་སོ། ཧྲུའུ་ཀྲུའུ་ཉོ་རུ་ཆེན་པོ། ཨ་ལེ། དེ་ཆེན་པོ་མ་སོང་། འདི་ཚོ་ཚང་མ་ཕུ་ལེ་རེད། ཁ་པི་ཁ་པི། ཨོ། ཨོ། འདི་ང་ཚོ་ཉ་རེད་ཤི་ད། འབུ་རེད། ཕང་ཤིང་། ཤུ་དུ་མེ་ཡ་རེད་ཤི། འདི་སུ་རེད་ཤི་ད། ད་ང་ཤ་འདི་འདི་ས་ཐུག་པ་རེད་ཤི། ཁ་པི་དེ་ཁ་པི་དེ། ཆོ་མིན་འདི། བེ་མི། ད་ད་ད་ཚ་ཡ་མི་འདུག་མོ་མོ་ཤུ་དུ་གེ་མ་དེ་ནས་ཡ་སར་དེ། པད་མ་གར་དང་འདི། ཧ་གོ་མ་སོང་། ཧ་ནི་གར་དང་འདི། ངས་གར་དང་ཡིན་ཟེར་ན་ང་ཚོ་ཚང་མ་ལ་རོ། བོང་གུ་ཨ་ཇོ་གཅིག་དང་། རེད་བ། བོང་གུ་ཨ་ཇོ་གཅིག་དང་ཨ་ནི་ཨ་མི་འདྲེ་པོ་གཅིག་རེད། ཨ་ནི་ཕག་གི་འཇུ་ཚུགས་གཅིག་རེད་བ། རེད། ཨ་ནི་རྔ་མོ་གི་སྐེ། ད་ཚང་ང་ནི། ཁ་ཉིན་གི་ལ་ནི་བི་ལི་བི་ནི་སྐད་གྲགས་ཚ་ཤུར་ཟེར་ང་ཧ་དུ་གོ་མེད་ད་ཡིན། ཤིང་ནོ་རང་རེད་དུ་ད་བ་ནི་ཁྲོ་ནི། འདི་ཁ་སང་ང་ཚོ་ད་ཞི་བདེ། རྒྱ་མིའི་ཁ་ལག་ཅོང་ཅོང་ཡིན་ས་རེད། རེད་ད། རྒྱ་མི་ག་ག་ས་ལ། ཁ་ལག་ནང་ལོགས་ལ་ཁོ་ཚོ་གི་སི་ཁྲོན་ཁ་ལག་ཆེན་པོ་ཡིན་ལ་བར་ད། ཨ་ལེ། ད་ལྟ་འདི་ཞིམ་པོ་མང་པོ་སླེབས་ཆེན་པོ་སང་ལ་ཞིམ་པོ་ད། ཨ་ལེ། ཕ་མ་འདི་ཟིན་ནི་སྐད་གྲགས་ཞེ་དྲག་ཡོད་མ་རེད་ད། ཕྱི་སི་གི་ད་བོད་པ་དང་རྒྱ་མི་ཞིམ་པ་དེ་ཚོ་ཡ་ཅིག་སྐད་གྲགས་འདུག་ལ་ནི་ད་ད་ལྟ་བར་དུ་ཡ་སོ་ཤ་ཆེན་པོ་ར། གོང་རྒྱག་རྒྱག་རེད་འདུག་ད་ལྟ་ནི་མ་ར། རེད་ད་ང་ཚོ་ཚང་མ་སྟོང་པ་རེད་ཤག་འདི་རྒྱག་རྒྱག་རེད། ཡོང་དུས་ཆུ་ཚོད་ག་ཚོད་རེད་ཤག་ལ་ན་དང་པོ་དེ་སྐར་མ་40་ཤེས་ལྡན་རེད་ད་མི་ཚོ་དུས་སུ་འགྲོ་ཚར་དུ་མ་གཏོགས་ད་འདི་སྔོན་ལ་འོང་ན་ས་ཆ་རག་མ་རེད། རེད་རེད་རེད། ད་ད་ད་ཡ་ཡ་ཞལ་ལག་ཉོ་མ་ད་གོ། ཨོ་2026་ལ་ཧྥ་རན་སི་ནང་ལ་ཨོ་ལིམ་པིག་གི་ཚོགས་ར་ལ་མཐོང་ཡ་དང་། ག་འདྲ་འདྲ་ཚང་མ་འདྲ་ཞེ་དྲག་རེད། ཁོ་ར་ག་རེ་གི་དེ་བ། ད་ཁ་པར་ཟིག་གིས་ཁ་ལག་གི་གྲོགས་པོ་དེ་ཉ་ཀོར་ཟིག་དེ་དེ་ད་ད། གཉིས་ནས་ཁྱད་མཚར་གྲོངས་སོང་ཨ་ཙི་དེ་སྟོན་པ། ལད་མོ་ནང་ལ་ཀོ་ཀ་ལེ་ན་དང་སྐད་གྲགས། ཁོ་གཉིས་རྒྱ་མི་ས་ཁོ་ན་ཇ་མངར་མོ་རེ་རེ་ང་སོང་། འོ་རྒྱ་རེད་བྱས་ཙང་དེ་སྒོར་མོ་ཨ་ན་50་སྐད་ཆ་རེད་ད་ད་ཁོ་གཉིས་སྒོར་མོ་3་རེ་3་རེ་སྤྲད་ཟེར་ར་ཁ་ནི། ས་ལ་རེད། བ་རྒྱ་ཆི་པ་ཆི་རེད། ཆེན་པོ་ད་བས་མ། དེ་འདྲ་རོ་རེད། བ་རྒྱ་ཆི་པ་འདི་ག་རེ་ཟེར་ན་ང་ཚོ་གི་ད་སྒོ་ནག་གི་མགོ་ཡ། སྒོ་ནག་གི་མགོ་དེ་ཨ་ནི་མཉམ་དུ་ཕག་ཤ་ཡོད་རེད། ཨ་ལེ། ཨ་ནི་འདི་ག་རེ་ཟེར་ན་ང་རང་ཚོ་གི་ད་ཤོག་གུ་འདྲ་བོ་ཅིག་ཡོད་རེད་འདི་ལ། ཤོག་གུ་འདྲ་བོ་ཅིག་ཡོད་རེད་དེ་རེད། ཨ་ནི་མཉམ་དུ། རྒྱུ་མ་ཡ། ཨ་ལེ། ཕག་གི་རྒྱུ་མ། ཨོ་ལ་ལ། ཨ་ནི་དེ་མཉམ་དུ་ཐུང་འགྲོ་དང་ཚོད་མ་འགྲོ། དྲི་མ་ཁ་མ་རེད། དྲི་མ་ཡེ་ཁེ་མོ་རེད། ཕག་རྒྱ་ཕག་གི་རྒྱུ་མ་རེད། ཕག་གི་ཏུ་རིང་འགྲོ་དྲི་དྲི་མ་རེད། ང་དེ་ནས་ཡེ་སུར། ང་། ཡ་ཡ་ཧ་ནི་ཁ་ལག་ཟ་ས་ཆེ་ས་ཡག་པོ་འདུག་ཆུ་གང་མི་ཆེ་མི་འདུག་འདི་ག་རེ་ཉ་རེད། ཡུ་ཤ་རུ་སུ་ལ་རེད་ཉ་མ་རེད། ཕག་ཤ་ཞིག་ཞིག་བྱས། ཨ་ནི་སྙིང་བྱས། ཨ་ནི་མཉམ་དུ་གི་ཤ་མོ་ནག་པོ་ཅིག་འདུག་འོ་དེ་རེད། ཆུ་གང་བྲོ་བ་མི་འདུག་ད་ད་དེ། ཆུ་གང་བྲོ་བ་མི་འདུག་རེད་རེད། ད་ཅི་ལ་བུ་ལ་ང་བུ་ལ་འདི་ཡིན། ཤ་ཤ་ཧྭ་སེ། ཨ་ནི་སུ་ལོ་ངམ་པོ། ཨ་ལ། ང་ཚོ་ཚོ་རེད། སྐད་གྲགས་རེད། རྒྱ་མི་ཁོ་རང་ཚོ་ཡར་མེད་ན་འདི་རེད། ཨ་ལ། ཆེན་པོ་ད་བས་མ། ཁྱོད་ཚོ་ཞོ་མ་གཏོང་བྱ། མི་ག་རེ་ག་ཨ་ནི་ཀོ་བི་སྣང་ན་སྣང་གྲགས་གཏོང་ཐུབ་ང་རེད། ཨ་ནི་ཤ་ཤི་ཤི་ཉན་འདུག་ཤ་ཉེ་ང་ས་རེད། ང་ཅི་ཚང་མ་ཤ་ཉེ་ས། ཤིན་ཏུ་ཧོ་ཅི་ནི་ས་ཧན། ཡ་ཚེ་ལས་དགོས་རེད། ང་ཚོ་ཆང་ས་འགྲོ་ཡ་དང་། ནང་ཤུལ་དེ་ཡག་པོ་ཞེ་དྲག་མི་འདུག་མ་སོང་ཙ་ཨ། ཨོ། འབའ་ཐང་ཞེ་མོ་མི་འདུག་ལ། འབའ་ཐང་ཆེ་རེད་གོ་ནི་མ་རེད་འདི། ལེན་མ་རེད། ཨ་ཡིན་ན། རང་རེད་ཚེ་ལས་དགོས། མི་ཟ་དེ། རྒྱ་སྒོ། ཟ་མ་འདྲ། བ་སེང་མཉམ་དུ་ཟ་དེ་ག་འདྲ་བྲོ་ཡ་པོ། ཧང་སང་རེད། འདི་ཕག་པ་གི་རྒྱུ་མ་རེད་རྒྱུ་མ། ཨ་ཅེ་ཟ་ནི་ང་། སྐྲ་ཧོར་དུ་ཧ་ནི། ཨ་ཡིན་ན། ཇོ་རུམ་ཡག་གི་ཀྱ། རྒྱ་མི་ས་ཁོངས་སྐད་གྲགས་ཅན་ནང་ལོགས་ལ་སྐྲ་ཏིག་སུ་འདུག་ཟེར། ར། ཇོ་རུམ་ཟེར། འདི་ཨ་ཡི་ཀོན་ཏི་རེ་སི་ཧ་ནི་ང་རེད། ང་ཚོ་ཆང་ཚོད་ཡོད་རེད། འདི་ལྟར་བྱེད་པ། དགའ་བོ་དེ་ཧ་པེ་རེ་སི་ནོར་སི་ཏེ་ཁེར་ང་ཚོ། ཧ་ཁེར་ང་ཚོ། ཨོ། ནང་ལོགས་ལ་དེ་ཚོད་ལྟ་ལྟ་ཆོག་ག་སི་མེན་ཁ་ཆོག་འདུག་ད། རེད་རེད། ཡིན་ན་རེད་དེ་གི་ནང་གང་ཚ་འཕྲོ་བརླག་གཏོང་ས་རེད། ཁ་ག་སི་མེན་དེ་དངོས་གནས་ཁ་ཆོག་འདུག་ད་ཧ། འདི་ཡང་ཕག་ཤ་རེད་ཕག་ཤ། ཡ་ང་རྒྱ་ཞིག་ཤེས་པོ་འདུག་ལ། མི་ཀ་འདྲ་གི་དེ། ཝ། ཁ་ཆོག་འདུག་ད་དཀོན་མཆོག་གསུམ་འདུག་ཐ་མ་མ་ས། རྒྱ་སྒོ་འདི་ས་ར། བ་ཤུ་འདུག་རྒྱ་སྒོ་འདི་ཁ་ཆོག་མི་འདུག་འདི་ཁ་ཆོག་འདུག་ག་རེ་ནི། ང་གཉིས་མཉམ་ས་ཅི་ས་ད། ནོར་ལོ་ཡ་སྐྲག་མི་སྐྲག་ཅི་ཟེར་ངས་ས་པ་མི། ང་དེ་ནི་ཧང་སང་དེ་འདྲ་རེད་མི་འདུག་ཡ། དཀོན་མཆོག་གསུམ་རེད་མི་འདུག་ང་ས་རང་། འདི་རྒྱལ་ཡོངས་འདུག་ཡོ་རོབ་ནས་ང་ཁ་ལ་མ་ཤེས་འགྲོ་ཧོ་ས། དེ་འདྲ་ཡོད་པ་རེད། ཡ། ད་དྲི་མ་མེད་པ་མ་པ། ཁྱོད་སྡོད་ཤོག་ཁྱོད་འཐུང་ཆོག་པ། མ་རེད། ཆ་ཚང་མ་ལྟ། བཀྲ་ཤིས་བདེ་ལེགས། ད་ཚོང་ཤ་ཡིན་ཁ་ལ་སོ་ཡིན་ཚེ་རིང་པ་དང་། ཏིས་གུ་ཆ་ཆ་འགྲོ་ཆ། 比我好，我都没有给他们。 大老板，大老板， 你自己是老板吧？ 请客，大老板，是，他是老板的。 怪不得69块3毛。 大老板，谢谢。先20。没事，谢谢。 Oh my god.